ལེ་ཚན་སྔོན་མའི་ནང་སི་ཁྲོན་ཞིང་ཆེན་ཏང་གི་མཛུབ་ཁྲིད་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ང་ཚོ་ལ། ས་ཕྱི་སུ་ཡག་གི་ཁ་མདོ་ན་ཆུ་གཉིས་ཆབ་མ་བརྡལ་འདྲ་དང་། བྲག་གཉིས་འདབ་སྒྲོ་གཤིབ་འདྲ། སྤང་གཉིས་བ་དན་བཏིང་འདྲ། བྲག་སྦལ་པ་འདྲ་བའི་གཡས་ཟུར་ན་ཞེས་གེ་སར་འཁྲུངས་ཡུལ་སྡེ་དགེ་ཨ་ཤོད་རྩྭ་ཐང་གི་གེ་སར་ཕྱི་རྟེན་སྐོར་འཆད་ཁྲིད་གནང་ཡོད། འོ་ན་ཡང་ཐུབ་དམ་པའི་མི་བདུན་གྱི་གཙོ་བོ་རྒྱ་ཚ་ཞལ་དཀར་གྱི་མཁར་ཤུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་མཛུབ་ཁྲིད་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། གེ་སར་ཕྱི་རྟེན་གྱི་མུ་འབྲེལ་འཆད་ཁྲིད་ལས་རྒྱ་ཚ་ཞལ་དཀར་གྱི་མཁར་ཤུལ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། བརྙན་འཕྲིན་འདི་ན་བཞུགས་པའི་གྲོགས་པོ་རྣམ་པ་དང་། དེ་ནས་ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་ཆེན། མི་རིགས་གསོ་རིག་སློབ་གླིང་གི་སློབ་རོགས་རྣམ་པ་སྐུ་ཁམས་བཟང་། དེ་ནས་ད་ཐེངས་ང་ཚོ་བཤད་རྒྱུ་གི་ནང་དོན་གཙོ་ཅི་ཡིན་ཟེར་ན། ང་ཚོ་ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་ཟེར་མཁན་ཁོ་རང་གི་ལོ་རྒྱུས་བསྡུས་པ་དང་། དེ་ནས་དེའི་གི་རྗེས་ཤུལ་གྱི་གཏམ་རྒྱུད་ཁ་ཤས་བཤད་རྒྱུ་ཡིན། དེ་ནས་འདི་གི་པར་ཅིག་ཡོད་པ་འདི་ད་རྒྱ་ཚ་འཁྲུངས་ས་གི་ཡུལ་གི་འདི་འདྲ་གི་པར་ཅིག་རེད། དེ་ནས་སྤྱིར་བཏང་དེ་ང་ཚོ་ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་ཟེར་མཁན་དེ། དེ་ནི་གླིང་སྒྲུང་གི་ནང་གི་མི་སྣ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་གལ་ཆེན་པོ་གི་རྒྱུ་མཚན་ཅི་རེད་ཟེར་ན། གཅིག་ན་ནི་ཁོ་གླིང་གེ་སར་རྒྱལ་པོ་གི་ཕུ་བོ་རེད། ཡབ་སེང་བློན་རྒྱལ་པོ་གི་བུ། དེ་ནས་གླིང་གི་ཡང་ཐུབ་དམ་པའི་མི་བདུན་ཟེར་མཁན་གྱི་གཙོ་བོ། དེ་ནས་ཤར་རྒྱ་ལམ་རྒྱལ་པོ་གི་ཚ་བོ་ཡིན་ཟེར། དེ་ནས་དཔའ་ཡ་མེད་རྒྱ་ཚ་ཞལ་དཀར་ཡིན་ཟེར། ད་ཧ་ཅང་གི་གླིང་ལ་ཡོད་ན་མེད་ན་གི་དེ་ནི་དཔའ་བོ་གལ་ཆེན་པོ་ཅིག་རེད། དེ་ནི་སྔན་མ་གེ་སར་མ་གཤེགས་པའི་སྔན་དེ་ན་ལ། དེ་ནི་གླིང་སྟོད་སྨད་བར་གསུམ་གྱི་དཔོན་པོ་ཡང་ད་རྒྱ་ཚ་བྱས་ཡོད་རེད། དེ་ནི་རྒྱ་ཚ་ཞལ་དཀར་ཟེར་མཁན་ཁོང་ནི་དེ་ནི་ཡབ་སེང་བློན་དང་ཡུམ་རྒྱ་བཟའ་ལྷ་སྲས་སྒྲོལ་མ་དེ་གཉིས་ཀྱི་སྲས་སུ། དེ་ནི་འཁྲུངས་གླིང་གི་ཟེར་བ་ནང་གི་དུ་བཤད་པ་དེ་ན་ལ། ཆུ་མོ་གླང་གི་ལོ་གི་རྒྱ་ཟླ་བ་གི་ནང་ལ་ད་སྐུ་འཁྲུངས་པ་ཅིག་རེད་ཟེར། དེ་ནི་ཁོང་གི་མི་གི་གཤིས་ཀ་འདྲ་དེ་ཅི་འདྲ་ཅིག་རེད་ཟེར་ན། དེ་ནི་དགྲ་ལ་སྡང་བའི་ཚེར་མ། གཉེན་ལ་བྱམས་པའི་རྒྱ་དར་དཀར་པོ། དེ་ནི་དཔའ་ལ་རྒྱ་སྟག་ངར་མ། རྩ་རུས་བྱ་ཁྲ་ཧོ་པ། དེ་ནི་ནང་མི་གི་ཁོང་ལ་ཅི་ཟེར་ཟེར་ན་ལ། ཞྭ་ལོ་ཉི་མ་རང་ཤར་ཟེར་ཟེར་རེད་ཟེར། སྐྱེས་མིང་འདྲ་བཏགས་པ་ཞིག་ཕྱི་གི་མི་གི་འབུམ་པའི་རྒྱ་ཚ་ཞལ་དཀར་ཟེར་ཟེར། ད་ཁོང་ལ་དེ་བཏགས་ཟེར་རེད་ཟེར། དེ་ཁ་ཤས་ཀྱིས་ཟེར་ན་ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་ཟེར། སྔ་མ་གི་ནི་རུས་དེ་ལྡོང་ཡིན་པའི་ཆ་ནས་ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་ཟེར། ད་དེ་འདྲ་གི་མཚན་ཅིག་རེད། ད་ནི་ཁོང་དེ་ཐོག་མ་དུ་འཁྲུངས་པའི་སྐབས་དེ་ན་ལ་ད་གླིང་གི་ཉི་མ་13ལ་ཁོང་གི་གཤེགས་སྟོན་བྱས་ཟེར་རེད་ཟེར། ད་ཧ་ཅང་གི་སེང་བློན་ལ་དེ་ན་གི་བུ་རྩ་ཆེན་པོ་ཅིག་འཁྲུངས་རྒྱུ་དེ་ན་ལ་དེ་ན་མ་འོངས་པ་གླིང་གི་རེ་བ་ལྟ་བུ་ཞིག་བཅངས་ནས་དེ་ནི་དེ་འདྲ་དགའ་སྟོན་ཆེན་པོ་བྱས་ཟེར་རེད་ཟེར། དེ་ནི་གླིང་ཆེ་རྒྱུད་འབྲིང་རྒྱུད་ཆུང་རྒྱུད་སོ་སོ་གི་དེ་ནི་དགུ་ཚན་ཟེར་ན་ད་ང་ཚོ་གི་རྟེན་འབྲེལ་སྒྲིག་ཟེར་གི་ལྕགས་ཁ་སྣེ་ཁའི་དགུ་དགུ་རེད་ལ། ཁྲ་མོ་འཁོར་སོ་འོ་ད་ཟེར་མཁན་འདྲ་ལྕགས་ཁ་སྣེ་ཁའི་དགུ་རེ་དགུ་རེ་བསྒྲིགས་ནས་ད་རྟེན་འབྲེལ་སྒྲིག་ཟེར་རེད་ཟེར། ད་དེ་གི་ཐོག་ནས་བཤད་དགོས་ན་ཁོ་གླིང་ལ་ཧ་ཅང་གལ་ཆེ་བོ་གི་མི་སྣ་ཅིག་ཡིན་པ་དེ་མཚོན་ཡོད་རེད། དེ་ནི་ད་ལྟ་མ་ལས་པ་ཅིག་ལ་རྒྱ་ཚ་དེ་འདི་ད་ཡུན་རིང་པོ་ཅིག་བསྟེན་ཡོད་ལ་མ་ཧོར་གླིང་གཡུ་འབྲུག་གི་ནང་དེ་ན་ལ་དེ་ནི་རྒྱ་ཚ་དེ་ད་ཤན་པ་གི་མདའ་མགོ་ལ་མཆོངས་ནས་ད་གྲོངས་སོང་བ་རེད། དེ་ནི་འོ་ལ་ད་དེ་དང་འབྲེལ་བ་ཡོད་པ་སློབ་མ་རྣམ་པ་གི་ཅི་ལ་དེ་རྒྱུས་ལོན་དགོས་ན་ཁྱེད་རྣམ་པ་གི་དྲི་བ་གི་ཐོག་ནས་ང་གི་དེ་ལན་བྱེད་ཆོག་ཟེར། རྒན་ལགས་སྐུ་ཁམས་བཟང་། ད་ལྟ་རྒན་ལགས་ཀྱིས་གོང་དུ་གསུངས་བཞིན་པའི་གི་ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་གྱི་མཁར་ཤུལ་དེ་ད་ལྟ་ས་ཆ་གང་ན་ཡོད་འགྲོ། བཀའ་དྲིན་ཆེ། ལྡོང་འབུམ་པའི་རྒྱ་ཚ་ཞལ་དཀར་གྱི་ད་མཁར་ཤུལ་ཡོངས་རྫོགས་དེ་འདི་སྡེ་དགེ་གི་སྡེ་དགེ་རྫོང་ཐོག་ནས་མར་ལེ་བར་15ཙམ་གྱི་འབྲི་ཆུ་གི་ཆུ་རྒྱུད་ལ་མར་འགྲོ་བའི་སྐབས་སུ་དེ་ན་ལ་དེ་གི་བར་ལམ་དེ་ན་ལ་ཅུང་ར་ཟེར་ས་གི་ས་ཆ་ཅིག་རེད། དེ་ནས་ད་ལ་ལ་ཅོང་ར་བསམ་འགྲུབ་གླིང་ཟེར་མཁན་དགོན་པ་ཅིག་རེད། དེའི་ཤུལ་དེ་ན་ལ་རྡོ་འབུམ་པའི་རྒྱ་ཚ་ཞལ་དཀར་གི་མཁར་རྔུལ་ཆུ། ཁྲོ་རྫོང་ཟེར་བ་དེ་མཁར་ཤུལ་དེ་ཡོང་རག་ཏུ། ད་དེ་ཡིན་ཟེར་སྲོལ་རེད། སྤྱིར་བཏང་རྒྱ་ཚ་གི་རྔུལ་ཆུ་ཁྲོ་རྫོང་ཟེར་མཁན་དང་རྒྱ་ཚ་གི་མཁར་ཟེར་གྱི་དེ་འདྲ་རེད། བཤད་སྲོལ་མང་པོ་ཅིག་ཡོད་རེད། རྒྱ་ཚ་གི་མཁར་མང་པོ་ཅིག་ཡོད་རེད། དཔེར་ན་མགོ་ལོག་གི་ཕྱོགས་དེ་ན་ལ་རྒྱ་ཚ་མཁར་ཡོད་རེད། དེ་མན་ས་གི་ཕ། ལྕེ་གི་ཕྱོགས་ན་ད་ས་ཆ་གང་ཡིན་གང་ཡིན་ན་རྒྱ་ཚ་གི་མཁར་ཟེར་གྱི་མང་པོ་མང་པོ་ཅིག་ཡོད་རེད། དེ་ནི་དེའི་གི་ནང་ལ་སྡེ་དགེ་གི་ས་ཁོངས་རྐྱང་པ་གི་ནང་དེ་ན་ལ་རྒྱ་ཚ་གི་རྔུལ་ཆུ་ཁྲོ་རྫོང་རེད་ཟེར་ས་གི་བཤད་སྲོལ་ཡོད་མཁན་གི་གསུམ་འདྲ་ཅིག་འདུག་འདི་རྔུལ་ཆུ་ཁྲོ་རྫོང་གཅིག་རེད། འདི་ཡོད་ས་དེ་ག་ན་རེད་ཟེར་ན་གླིང་དགུ་ཟུར་ཟེར་ས། ད་ལྟ་ང་ཚོ་གི་གླིང་གི་ཕ་ཡུལ་རེད་ཟེར་ས་དེ་ན་ལ། གླིང་གི་གནའ་ཤུལ་རེད་ཟེར་ས། གནའ་མཁར་ཡོད་ས། དེའི་ཕྱོགས་དེ་ན་གླིང་དགུ་ཟུར་ཡོད་ས་གི་ཕྱོགས་དེ་ན་ལ། ད་སྔན་མ་སེང་ནག་གི་མཁར་མཛད་ན། བར་དུ་རྒྱ་ཚ་གི་མཁར་མཛད་ན། དེའི་འོག་ཏུ་ན་རྒྱ་ཚ་གི་སྲས་དགྲ་ལྷ་གི་མཁར་མཛད་ན། ད་མགོ་ཟུར་གི་ཕྱོགས་དེ་ན་ལ་རྔུལ་ཆུ་ཁྲོ་རྫོང་ཟེར་བ་ཅིག་ཡོད་རེད། དེ་ནི་དེ་འདྲའི་རྔུལ་ཆུ་ཁྲོ་རྫོང་ཟེར་གྱི་གི་ད་ཏོག་འདྲ་དེ་འདྲའི་ཁྲོ་རྫོང་ཟེར་དགོས་རྒྱུ་མཚན་དེ་ཅི་རེད་ཟེར་ན་ནི་ཁ་རོག་གི་ང་ཚོ་གྱང་བརྡུང་ཟིག་གི་དེ་རྣམ་པ་དེ་མ་རེད་ཟེར། སྐབས་དེ་སུ་ང་ཚོ་གི་ད་ལྟ་ས་མར་བརྐོ་ཡོང་རྒྱུ་དེ་དུས་རྒྱུན་ང་ཚོ་གི་བརྟག་དཔྱད་བྱེད་སྐབས་སུ་ད་ར་ལ་ས་འོག་མེད་མཁན་རྡོ་འོག་མེད་མཁན། ད་རྔུལ་ཆུ་ཟེར་ན་ང་ཚོ་ཁྲོ་ནང་བ་གི་འདུག་ད་དེ་འདྲ་གི་ས་མེད་རྡོ་མེད་གི་ཧ་ཅང་སྲ་མོ། དེ་འདྲ་ཅིག་གི་གྱང་བརྡུང་དགོས་ཟེར་དེ་མིང་དེ་རེད་འདུག་དེ་རྔུལ་ཆུ་ཁྲོ་རྫོང་ཟེར། དེ་དེ་ཕྱིར་དུ་ད་ན་ད་ལྟ་མགོ་ཟུར་གི་སྒང་གི་ད་གེ་སར་ལྷ་ཁང་ཟེར་གི་དེའི་ནང་དུ་ལ་ཡང་འདི་འདྲ་གི་སྔ་མ་གི་གནའ་སྔ་མོ་གྱང་དེ་འདྲ་ཡང་། དེ་ནས་ཅིག་ཧ་ལམ་གི་ཁྲོ་གི་རྣམ་པ་ལྟ་བུ་དེ་གྱང་དེ་རེད། ད་རེད་མཐའ་ད་རུང་རེད། དེའི་མཇུག་དེ་ན་ལ་གྱང་གི་ཕྱི་དེ་ན་ཡང་གྱང་གཅིག་བརྡུངས་ཡོད་རེད། རེད་ཀྱང་དེ་ན་ད་ལྟ་ཁུང་ཁ་ཤས་བཞག་ཡོད་རེད། དེའི་ནང་ལྟ་དགོས་ན་ཁ་རོག་གི་གྱང་དང་མི་འདྲ་བ་དེ་འདྲ་གི་ཁྱད་ཆོས་ཡོད་རེད། དེ་ནས་འདིའི་པར་འདི་ད་ལྟ་སྡེ་དགེ་གི་རྨེ་ཤོད་ཟེར་ས། རྨེ་ཤོད་ཀྱི་རྫོང་སར། རྫོང་སར་དགོན་པ་དང་ཐག་ཉེ་ས་གི་རྫོང་སར་གི་ལན་དེ་ན་ལ་ཡང་རྔུལ་ཆུ་ཁྲོ་རྫོང་ཟེར་གི་མཁར་ཤུལ་ཅིག་ཡོད་རེད། ད་ལྟ་ལ་གྱང་རོ་དེ་ཚོ་ད་ལྟ་ཚང་མ་ལྷག་བསྡད་རེད། དེ་ནས་ད་ལོ་ན་ནིང་གི་ལོ་ཁ་ཤས་ནང་དེ་ན་ལ་འདི་གི་རྫོང་སར་དགོན་པ་གི་དེ་ན་དངོས་མང་བཤམས་སྟོན་ཁང་གི་རྗེས་ཀྱི་ཆ་གི་ཟེར་འོང་དུས་དེ་ན་ལ། དེ་ནས་ང་ཚོ་དགོན་པ་དེ་གི་བླ་མ་ཆེན་པོ་དེ་ཚོ་གི་ཟེར་ན་ད་འདི་རྒྱ་ཚ་གི་རྔུལ་ཆུ་ཁྲོ་རྫོང་གི་མཁར་ཤུལ་ཡིན་ནས་མཁར་ཤུལ་དེ་གཉིས་པ་དེ་འདི་ལྟར་དུ་བཞག་དགོས་མ་གཏོགས་ད་དེ་ལ་ཅི་ཟེར་དགོས་རེད་གོ། གཏོར་བཤིག་གཏོང་མི་ཉན་ཟེར་ན་ད་ད་རུང་ལ་དེ་མཁར་ཤུལ་དང་གྱང་རོ། གྱང་གི་མི་ཚང་མ་དེ་ད་ད་རུང་ལྷག་བསྡད་རེད། དེ་ནས་འདི་ནི་ཡོངས་གྲགས་ཐང་སྙ་བ་ཟེར་གི་འདུག་ད་ཡོངས་གྲགས་གི་སྒྲུང་གི་ནང་བཤད་རྒྱུ་འདྲ་འདྲ། ཚང་མ་དེ་ཡོངས་གྲགས་དེ་ད་ལྟ་སྡེ་དགེ་ཅོང་ར་ཟེར་གྱི་གི་ས་ཆ་དེ་ལ་རྔུལ་ཆུ་ཁྲོ་རྫོང་དེ་དེ་རེད། དེ་གི་ནང་ད་ན་གྱང་རོ་དེ་ད་ད་རུང་ལ་ཁོ་རང་ཧ་ཅང་ཡ་མཚན་པ་ཞིག་ལྷག་ཡོད་རེད། གེ་སར་གྱི་ཕུ་བོ་དཔའ་ཡ་མེས་རྒྱ་ཚ་ཞལ་དཀར་ནི་ཡབ་སུ་ལོན་དང་ཡུམ་རྒྱ་བཟའ་ལྷ་དཀར་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཁོང་ནི་དགྲ་ལ་སྡང་བའི་ཚེར་མ་དང་གཉེན་ལ་བྱམས་པའི་རྒྱ་དར་དཀར་པོ། དཔའ་ལ་རྒྱ་སྟག་ངར་མ་འདྲ་བ་ཞིག་ཡོད། རྒྱུན་པར་རྒྱ་ཞྭ་སུ་དཀར་འཆིབ་ཞིང་རལ་གྲི་ཡ་ཟི་བཀའ་འཁྲིལ་ཐུབ་པ་གོ། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་སྐུ་ཁམས་བཟང་། དེ་ནས་ཁྱོས་གོང་དུ་བཤད་ཟིན་པའི་གནའ་ཤུལ་མང་པོ་ཞིག་བཤད་སོང་། དེ་ནས་ངའི་རང་གི་དྲི་བ་ཡིན་ན། གནའ་ཤུལ་དེ་དག་དང་གླིང་སྒྲུང་། ཡང་ན་ས་གནས་དེ་གའི་ངག་རྒྱུན་གྱི་བཤད་སྲོལ་ངོ་མཚར་ཅན་ཟིག་ཡོད་ན་ངེད་ཚོ་ལ་གསུང་རོགས་ཞུ། ད་སྤྱིར་བཏང་གླིང་མི་རིགས་ཁ་ནས་སྒྲུང་རེད་ཟེར་དང་ལ་ཁོ་རང་གི་ཁམས་གེ་སར་གི་འཁྲུངས་ས་ལ་བཤད་ས་མང་པོ་ཡོད་འདུག་པ། ད་རྒྱ་ཚ་གི་བཤད་ས་ཁ་གི་ཕྱོགས་དེ་ན་ལ་བཤད་ས་ཧ་ཅང་མང་པོ་ཡོད་རེད། དེ་ནི་ད་ལྟ་གི་ཡོངས་གྲགས་གི་སྡེ་དགེ་ཅོང་ར་ཟེར་ས་གི་དེ་གི་གཡས་གཡོན་འདམ་རྒྱ་དེ་ཚོ་ལ་ད་དེ་གི་ཁོང་ཚོ་རྒྱ་ཚ་དང་འབྲེལ་བ་ཡོད་པ་དང་མཁར་ཤུལ་དང་འབྲེལ་བ་ཡོད་པའི་གི་དེ་གི་བཤད་ས་ཧ་ཅང་མང་པོ་མང་པོ་ཅིག་འདུག་དེ་ནི་དེ་གི་ནང་ལ་ད་སྒྲུང་གི་ཚིག་ཁ་ཤས་གི་རྒྱ་ཚ་གི་མཁར་དེ་ཡིན་མིན་སྒྲུང་གི་ནང་ལ་ཚིག་ཁ་ཤས་ཅིག་ཡོད་རེད། དེ་ནས་རྒྱ་ཚ་གི་མཁར་དེ་ལ་འདི་འདྲ་ཅིག་བཤད་པ་བྱས་རེད། ཕུ་གསུམ་ཀ་ཡག་གངས་གི་རི། གངས་ལ་སེང་གེ་འཁོར་ཡི་རི་ཟེར། བར་སྲིད་ཆུ་མ་ཞིང་གི་རི། ཞིང་ལ་འབྲུ་རིགས་སྨིན་པའི་རི། མདའ་གསུམ་ཙན་དན་ནགས་གི་རི། ནགས་ལ་རྒྱ་སྟག་འཁོར་ཡི་རི་ཟེར། དེ་འདྲ་གི་ས་ཆ་ཅིག་ཆགས་ཡོད་རེད་ཟེར། ཕུ་གསུམ་ཟེར་བ་དེ་ང་ཚོ་གི་ཁྲོ་ཟི་ཁྲང་ཟེར་བ་དེ། ད་ལྟ་གི་ཆོ་བར་སན་ཟེར་གི་སྐད་གྲགས་ཆེན་པོ་འདུག་པ། དེ་ནས་མི་དེ་ནས་ན་ཕུ་གསུམ་ཡོད་རེད་ཟེར། དེ་ནས་བ་ལང་ལ་ཆུ་མ་ཤིང་ཟེར་ཏེ་རྒྱ་ས་དེ་འཁྲུངས་ས་རེད་ཟེར་ས་གི་ཅུང་ར་དེ་ཚོ་ཚང་མ་དེ་ནས་ད་ཤིང་ལོ་ཧ་ཅང་ཡོད་ས་གི་དེ་ཆུ་མ་གི་ཤིང་ཟེར་མཁན། དེ་ཤིང་མང་པོ་ཡོད་ས་རེད་ཟེར། མདའ་གསུམ་དུ་བཙན་ཏེ་ནགས་ཟེར་ད་ན་ནགས་རི་དེ་ཧ་ཅང་མང་པོ་ཡོད་རེད་ཟེར། ད་དེ་འདྲ་གི་ས་ཆ་ཅིག་ལ་ཤི་ཤང་ཆེན་པོ་ཅིག་གི་ཐོག་ན་དེ་འདྲ་གི་ས་ཆ་ཅིག་ལ་ཆགས་ཡོད་རེད་ཟེར། དེ་ནས་དེའི་གི་ནང་ན་བྱེ་བྲག་ཏུ་མ་བཤད་དགོས་དུས་ད་ན་ལ། བརྒྱ་རྩ་བརྒྱད་མཆོད་རྟེན་ར་བ། སྟོང་རྩ་གཉིས་ཚ་ཚི་འབུམ་ཁང་ཟེར། ད་དེ་འདྲ་གི་ས་ཆ་ཅིག་ཡོད་རེད་ཟེར། བྱེ་བྲག་མ་བཤད་རེད། དེ་ནས་བརྒྱ་རྩ་བརྒྱད་མཆོད་རྟེན་ར་བ་ཟེར་ད་ན་མཆོད་རྟེན་108་གི་ད་ན་ད་ལྟ་འབྲི་ཆུ་མ་རྩེ་གི་ད་ན་ལ་རྒྱལ་ས་གི་མཁར་དང་ཐག་ཉེ་ས་ཅིག་ད་ན་ལ་ཆུ་ཕ་རེ་ཟིལ་ཆུ་གི་ཆུ་ཕ་རེ་ད་ན་ལ། དེ་ནས་རི་གི་ཐོག་ད་ན་ལ་མཆོད་རྟེན་གི་བཟོ་ལྟ་རེད་སོ་སོ་མཆོད་རྟེན་ད་108་ཡོད་རེད་ཟེར། རང་བཞིན་རེད་སོ་སོ་དེ་འདྲ་རེད། སྟོང་རྩ་གཉིས་ཚ་ཚི་འབུམ་ཁང་ཟེར་ད་ན་ད་ཚ་ས་གི་བཟོ་ལྟ་རེད་སོ་སོ། ད་དེ་འདྲ་གི་ས་ཆ་ཅིག་ལ། ས་ཆ་དེ་ན་ལ་མཁའ་མི་འགྱུར་དངུལ་ཆུ་ཁྲོ་རྫོང་། མི་མི་འགྱུར་རྒྱ་ཚ་ཞལ་དཀར་ཟེར་མཁན་འཁྲུངས་ས་དེ་དེ་འདྲ་གི་ས་ཞིག་ཡིན་ཟེར་ནས། ས་དེ་ངོས་འཛིན་བྱས་རེད། དེ་འོ་སོ་ད་ལྟ་ཡོངས་གྲགས་དུ་ང་ཚོ་ཅིག་དངུལ་ཆུ་ཁྲོ་རྫོང་ཡོད་ས་དེ་འདི་ད་ཧ་ཅང་ད་ང་ཚོ་གེ་སར་གི་ཨ་ཤུ་དང་འདྲ་ཧ་ཅང་གི་སྒྲུང་གི་ནང་བཤད་དགོས་པ་དེ་ད་ལྟ་གི་ས་གི་དབྱིབས་དེ་འདི་ཧ་ཅང་འཕྲོད་མོ་རེད་དེར། འདི་ན་པར་ཅིག་ཡོད་ཀྱི་དེ་འདི་རྒྱ་ཚ་གི་ཞལ་ངོ་ཟེར། ད་ལྟ་ན་མི་ན་ལ་ཐོག་བརྒྱ་རྩ་བརྒྱད་མཆོད་རྟེན་ར་ཟེར་དེ་ད་ལ་རྒྱ་ཚ་མདའ་ཟེར་ས་གི་ཆུ་ཕ་རི་ངོས་དེ་ན་ལ་རྒྱ་ཚ་ཞལ་ངོ་རེད་ཟེར་མཁན་དེ་འདྲ་ཅིག་རྡོ་ཞིག་ཡོད་རེད། དེ་ནི་དམངས་ཁྲོད་ཀྱི་བཤད་སྲོལ་ལ་ད་དེ་རྒྱ་ཚ་གི་ཞལ་ངོ་རེད་ཟེར་རེད། ཡུལ་དེ་ན་ལ་སྐྱིད་པོ་བདེ་པོ་ཡོང་བའི་རྟགས་ན་ན་ཞེ་ན་ལ་རྒྱ་ཚ་ཞལ་ངོ་རྡོ་དེ་འདི་རྡོ་དཀར་ངོ་དེ་དཀར་པོ་རེད་འགྲོ་ཟེར་རེད་ཟེར། དེ་ནི་ཡུལ་དེ་འདི་ཅིག་མི་ཉན་མཁན་འོང་རྒྱུ་ན་འདྲ་ཅིག་དཔེར་ན་ལོ་དེ་ན་ལ་ནད་ན་ཚ་ཡོང་རྒྱུ་ན་འདྲ། སད་སེར་བ་ཡོང་རྒྱུ་ན་འདྲ། དེ་ཚོ་ཡིན་ན་ནི་རྒྱ་ཚ་གི་ངོ་དེ་ཡང་རྡོ་གི་མདོག་དེ་ནག་པོ་ཞིག་འགྱུར་འགྲོ་རེད་ཟེར། དེ་ནི་ཡུལ་དེ་ན་བཤད་སྲོལ་དེ་འདྲ་ཡོད་རེད། དེ་ནི་འདི་གི་ནང་ལ་ངས་པར་ཁ་ཤས་ངོ་སྤྲོད་བྱེད། འདི་ནི་ཤར་རྫོང་ཉི་མ་རོང་ཤར་རེད། འདི་ནི་ལྷོ་རྫོང་ཟོ་ལུ་གནམ་ཐང་ཟེར། འདི་ལ་ནུབ་རྫོང་ཁུ་ཡུག་མགུ་ཏྲི་ཟེར། འདི་ལ་བྱང་རྫོང་རྒོད་རྫོང་ཁ་ཡེ་ཟེར། དེ་ནི་འདི་གི་ཐོག་ལྟ་ན་ད་རུང་རྒྱ་ཚ་གི་དེ་ནི་མདའ་རྩ་བྱུང་ས་རེད་ཟེར་བཞིན་འདྲ་འདྲ། ད་དེ་ཚོ་ཡོད་རེད། དེ་འདྲའི་རྒྱ་ཚ་གི་ཁོ་རང་གི་མཁར་དངུལ་ཆུ་ཁྲོ་རྫོང་གི་ཟུར་བཞི་ལ་མཁར་བཞི་རེད། དེ་ནས་ཡང་ཕར་ལེ་བར་ཕར་ཅིག་ད་20 30་འདྲ་དེ་གི་མཚམས་ལ་ཡང་ད་རྒྱ་ཚ་གི་སྒོ་སྲུང་མཁན་ཟེར་ན་ད་ཡང་དེ་དམག་དཔོན་ཆེན་པོ་བཞི་འདུག་ས། དེ་ང་རང་གི་ཕ་ཡུལ་དེ་ན་ལ་འཁོར་ལོ་མདོ་ཟེར་ས་དེ་ན་ལ། དེ་ན་ལ་འཁོར་ལོ་མདོ་གི་རྡོ་རྩེ་མདའ་ཟེར་ས་དེ་ན་ལ་འདི་འདྲ་ཅིག་མཁར་ཅིག་རེད། འདི་རྒྱ་ཚ་གི་ཤར་སྒོ་སྲུང་མཁན་གྱི་དམག་དཔོན་ཉི་མ་རོང་ཤར་ཟེར་མཁན་གྱི་མཁར་དེ་ཡིན་ཟེར། སྔན་མ་འདི་གི་འོག་དེ་ན་ལ་ད་རུང་ང་ཚོ་ཆུང་ཆུང་གི་དེ་ན་ལ་གྱང་ར་ཧ་ཅང་རྩ་གསུམ་འདྲ་བདག་པོ་གྱང་ར་ཆེན་པོ་ཅིག་རེད། དེ་ནས་མཇུག་དེ་ན་ལ་གྱང་ར་དེ་འདི་ང་ཚོ་དེ་ན་ལ་ཆུ་ལོག་ལས་སྐབས་སུ་དེ་ན་ལ་འབར་གས་བརྒྱབ་ནས་གཏོར་སོང་། དེ་ནས་དེའི་ཐོག་དེ་ན་ལ་རྡོ་རྩིག་མཐའ་ད་རུང་ལ་ཡོད་རེད། རྡོ་རྩིག་རྩ་གཉིས་གསུམ་བདག་པོ་འདྲ་ཅིག་ཡོད་རེད། དེ་ནས་དེ་རྒྱ་ཚ་གི་ཉི་མ་རོང་ཤར་ཟེར་མཁན་གྱི་དེ་གི་ཤར་སྒོ་སྲུང་མཁན་ཡིན་ཟེར། དེ་ནས་འདི་ན་ལ་དམིགས་བསལ་གྱི་ངོ་སྤྲོད་བྱེད་རྒྱུ་གཅིག་འདི་ན་ལ་རྒྱ་ཚ་གི་དངུལ་ཆུ་ཁྲོ་རྫོང་ཡོད་ས་དེ་ན་ལ། དེ་ནས་བླ་ཤིང་ཤུག་པ་དགེ་བཤེས་ཟེར་མཁན་ཅིག་ཡོད་རེད། དེ་གི་པར་དེ་རེད། དེ་ནས་སྤྱིར་བཏང་བོད་ཀྱི་རིག་གནས་ནང་དེ་ན་ལ་བླ་ཟེར་གྱི་དེ་འདི་ཧ་ཅང་གི་གལ་ཆེན་པོ་བརྩི་སྲོལ་རེད། བླ་ཟེར་བ་དེ་འདི། དེ་ནས་སྔན་མ་གི་བོད་ཀྱི་རྒྱལ་རབས་སོ་སོ་དང་ད་གླིང་གི་དུས་ལ་ད་དེ་ཚོ་ཡིན་ན་དེ་ན་བླ་ཟེར་བ་དེ་རྒྱལ་པོ་ཅིག་ཡིན་ན་འདྲ། མི་ཕལ་ཆེར་ཅིག་ཡིན་ན་ཀྱི་བླ་ཟེར་བ་དེ་ཧ་ཅང་གལ་ཆེན་པོ། བླ་དང་སྲོག་ཟེར་བ་དེ་འདྲ་ཞིག་མ་རེད། བླ་ཟེར་མཁན། ད་བླ་ཟེར་མཁན་དེ་འདི་ཅི་ཟེར་དགོས་ར། གཙོ་ཆེ་སྔན་མ་འདྲ་ཅིག་ཡིན་ན། གདོད་མའི་གི་མི་དེ་ཚོ་དེ་ན་ལ་ད་རང་གི་བླ་ཟོག་ཟེར་གྱི་འདྲ་འདྲ། དེ་ནས་རུས་ཆེན་པོ་འདྲ་ཅིག་ཡིན་ན་དེ་ནས་བླ་དེ་འདི་ཅི་ཟེར་དགོས་རེད་གོ། ད་རུས་དང་བླ་དེ་གཉིས་འབྲེལ་བ་ཆེན་པོ་ཡོད་ཟེར། དེ་ནས་རྩིས་ཀྱི་ནང་འདྲ་ཅིག་ན། གདོང་ནི་ས་ཁང་ཤར་ལ་བླ་ཟེར་གྱི་འདྲ་འདྲ། དཔེ་བཀོད་ན་བླ་དེ་འདི་ས་གནས་རང་ས་དེ་གི་རང་རང་དང་འཚོ་བ་དང་འབྲེལ་བ་ཆེན་པོ་ཡོད་ཟེར། དེ་ནས་དཔེ་བཀོད་ན་གཅིག་དཔེ་བྱང་ཐང་འདྲ་ཅིག་ན་ད་དེ་གི་ཐོག་ལ་སྔན་མ་དེ་ད་ལྟ་འཚོ་བ་དེ་ཆ་རྐྱེན་ཡག་པོ་ཡོད་མ་རེད་པ། ད་གཅིག་གི་རང་གི་འཚོ་བ་བརྟེན་ས་གི་རི་དྭགས་འདྲ་འདྲ་དེ་ཚོ་དང་འབྲེལ་བ་ཆེན་པོ་ཡོད་ཟེར། ད་དཔེར་ན་སྐྱོང་ཟེར་གྱི་འདྲ་འདྲ། དེ་ནི་དཔེར་ན་སྒ་དང་སྒོ་ཟེར་མཁན་ན་དང་ར་དང་གླ་དང་ར་དང་ལུག་ཟེར་མཁན་ན། དེ་ནི་རང་རང་དེ་ས་དེ་ཡོང་གི་ས་མི་ས་དོག་ས་འདྲ་འདྲ། དེ་ཚོ་ནང་ར་ལུག་གི་འཚོ་སྐྱོང་བྱེད་ཀྱི། ར་གི་ཤ་ཟ། ར་གི་པགས་པ་གྱོན། འོ་ཡ། ར་པགས་གི་གོས་དྲུབ། ད་དེ་འདྲ་ཅིག་ར་ཁོ་ཚོ་འཚོ་བ་དང་ཅིག་ཁ་བྲལ་ཐབས་མེད་པ་དེ་གླ་ཟེར་བ་དེ་ཚོ་གལ་ཆེ་པོ་རེད་དེ། དེ་ནས་དེ་མ་ཟད་པ་ང་ཚོ་གི་དེ་བླ་ཤིང་ཟེར་མཁན། རང་གི་བླ་མཚོན་བྱེད་གི་དཔེར་ན་ཤིང་། དེ་ལ་བླ་ཤིང་ཟེར་སྲོལ་རེད། ད་རྒྱ་ཚ་ཡིན་ན་ད་བླ་ཤིང་། དེ་ནས་གེ་སར་མ་འཁྲུངས་སྐབས་སུ་དེ་ན་ལ་འོང་གེ་སར་གི་བླ་ཤིང་གཏེར་ཧྲོག་ཕོ་ས་དེ་ན་ལ་གེ་སར་གི་བླ་ཤིང་རེད་ཟེར་མཁན་དེ་ཡང་ཁོ་ཚོ་གི་བཤད་སྲོལ་ཡོད་རེད། བླ་ཤིང་དེ་ཡག་དར་རྒྱས་ཆེན་པོ་ཡོང་ན་དེ་གི་མི་གི་བརྗོད་པ་དེ་ཡག་འཕེལ་རྒྱས་ཆེན་པོ་འགྲོ་རྒྱུ་ན་འདྲ། འོ་ཡ། དེ་གི་དོ་ལ་བླ་ཤིང་ཟེར། དེ་ལ་བླ་རི་ཟེར་མཁན་དེ་རང་གི་གནས་རི་རང་གི་གཞི་བདག་དེ་རང་གི་བླ་རི་ཟེར་མཁན་དེ་དེ་ལ་གསོལ་མཆོད་བྱེད་རྒྱུ། དེ་ཁོ་རང་གི་ས་གནས་དེ་གི་རི་སུ་གི་རིག་གནས་དང་ཧ་ཅང་འབྲེལ་བ་ཆེ་པོ་བྱས། དེ་ལ་བླ་རི་ཟེར་སྲོལ། དེ་ནི་བླ་གཡུ་ཟེར་གྱི་སྔན་མ་དེ། ད་ལྟ་ང་ཚོ་ན་གོང་ཆེ་གོས་དེ་གཟི་ཟེར་སྲོལ་རེད། གཟི་རེད། དེ་གི་སྔན་དེ་ན་ལ་བླ་གཡུ་ཟེར་མཁན་གཡུ་དེ་གལ་ཆེ་པོ་བྱེད་སྲོལ་རེད། བོད་ཀྱི་རྒྱལ་རབས་སོ་སོ་འདྲ་བྱས་ན་རྒྱལ་པོ་གཅིག་ལ་ཡིན་ན་མིན་ན་བླ་གཡུ་ཟེར་གྱི་རང་གི་དེ་ན་ལ་ཚེ་གཅིག་ལ་མྱི་ཚེ་གཅིག་ལ་གཏོགས་རྒྱུ་གི་གཡུ་དེ་འདི། བླ་གཡུ་ཟེར་མཁན་དེ་གལ་ཆེན་པོ་ཅིག་བརྩི་སྲོལ་རེད། ཁོ་རང་ཤི་མ་སོང་བར་ལ་དེ་གཡུ་དང་འདྲ་མེད། ད་ཤི་སོང་ན་ཡང་ཅི་ཅི་དང་དུ་དང་མཉམ་པ་སྦ་རྒྱུ། དེ་ཁོ་རང་གི་ཐད་ཀར་དེ་དང་ཚེ་སྲོག་དང་འབྲེལ་བ་ཡོད་མཁན། རང་གི་བླ་གཏོགས་ས་ཟེར་མཁན་དེ་བླ་གཡུ་ཟེར་འདི་གལ་ཆེན་པོ་བརྩི་སྲོལ་རེད། ད་བླ་ཤིང་དེ་ཕལ་ཆེར་ཁོ་དམངས་ཁྲོད་དུ་དང་སྲུང་སྐྱོབ་བྱེད་ལ་མ་གཏོགས་ད་དེ་ལ་གཏོར་བཤིག་བྱེད་མཁན་ཕལ་ཆེར་ཡོད་མ་རེད། དེ་ལ་ཧ་ཅང་བརྩི་མཐོང་ཆེ་པོ་བྱེད་སྲོལ་རེད། དེ་ནས་འདི་ན་ལ་ཅིག་འདོད་ཡོད་ཀྱི་འདི་རྒྱ་ཚ་གི་རྟ་རྒྱ་བྱ་སོགས་ཀ་ལ་ཆུ་གློད་ས་རེད་ཟེར། དེ་ནས་འདི་ན་ལ་རི་ཧེ་ཉག་ཇོ་ཟེར་དེ་རྒྱ་ཚ་གི་མདའ་རྟགས་རེད་ཟེར། མདའ་འཕེན་སྐབས་སུ་དེ་ན་ལ་ད་རི་དོ་ད་མདའ་རྟགས་དགོས་ཟེར་རེད་ཟེར། དེ་ནས་ད་འོང་ད་ན་ག་ཧ་ཅང་གལ་ཆེན་པོ་ཅིག་གི་གནའ་རྫས་ཅིག་ངོ་སྤྲོད་བྱེད་ཀྱི་འདི། རྒྱ་ཚ་གི་མཚན་ཡ་ཟི་ཀ་ཕྲེང་། ད་སྔན་མ་གླིང་གི་དུས་དེ་ན་ལ་ཁོ་རང་རྟ་དང་རང་གི་མཚོན་ཆ་ཚང་མ་ལ་མིང་ཡོད་རེད། དེ་ནས་རྒྱ་ཚ་གི་དེ་གི་མཚན་དེ་ལ་ཡ་ཟི་ཀ་ཕྲེང་ཟེར། ཡ་ཟི་ཀ་ཕྲེང་དེ་འདི་ག་ལ་ཡོད་རེད་ཟེར་ན་ད་ལྟ་དཔལ་ཡུལ་རྫོང་གི་ཀ་ཐོག་དགོན་ཟེར་ས་དེ་ན་ཡོད་རེད། ད་ད་རུང་ནི་མཇལ་རྒྱུ་ཡོད་རེད། གྲི་དེ་ཧ་ཅང་ཡ་མཚན་པོ་ཧ་ཅང་ཡ་མཚན་ཆེན་པོ་རེད། ཨེ་རེད་ག་འདི་ཚོ་དུ་ཆ་ན་ཧ་ཅང་འབྲུ་རིགས་ཡོད་ས། དེ་ནས་འབྲུ་གི་འདི་གི་ཅི་ཟེར་གོ་རུ་ཁོ་རང་གི་པང་མགོ་དེ་ཚོ་དང་ནི་བརྐོས་རི་མོ་ཧ་ཅང་ཡག་པོ་ཡོད་ས། ད་འདི་གྲི་དེ་འདི་དེ་ཅི་འདྲ་ཅིག་བྱས་ནས་ཀ་ཐོག་ལ་སོང་ཟིག་རེད་ཟེར་ན། རྒྱ་ཚ་གི་བུ་དེ་འདི་སྲས་དགྲ་ལྷ། ད་རྒྱལ་པོ་གི་མཚན་འདྲ་འདི་སྲས་དགྲ་ལྷ་རེད་ལ། སྲས་དགྲ་ལྷ་འདས་པའི་སྐབས་སུ་དེ་ན་ལས། དེ་ནི་སྲས་དགྲ་ལྷ་གི་བསྔོ་རྟེན་གི་ཕྱིར་དུ་ཀ་ཐོག་དགོན་ལས། དེ་ནི་ཁྲབ་རྨོག་དང་དེ་ནི་གྲི་ཡ་ཟི་ཀ་ཕྲེང་ཟེར་མཁན་དེ་ཀ་ཐོག་དགོན་ལ་ཕུལ་ཟིག་རེད་ཟེར་རེད། ད་བསྔོ་སྨོན་བྱེད་ས། དེ་ནི་སྔན་མ་དེ་ན་ལ་ཀ་ཐོག་དགོན་པ་ནང་ལ་དེ་ནི་སྲས་དགྲ་ལྷ་གི་ཕུལ་ཟིག་གི་བསྔོ་ཡིག་ཟེར་མཁན་དེ་ཡི་གེ་དུ་བཅས་པ་ཡོད་རེད་ཟེར། ད་བར་ལམ་ཕལ་ཆེར་བརླག་ཚར་ཡོད་ས་རེད། དེ་ནི་གྲི་ཡ་ཟི་ཀ་ཕྲེང་ཟེར་མཁན་དེ་མཐའ་ད་རུང་ལ་དེ་ནི་ཀ་ཐོག་དགོན་པ་ནང་ད་ལྟ་ཉར་ཚགས་བྱས་ཡོད་རེད། རྒྱ་ཚ་ཞལ་དཀར་གྱི་མཁར་རྫོང་ལ་དངུལ་ཆུ་ཁྲོ་རྫོང་ཟེར། ཁམས་སྡེ་དགེ་རྫོང་ལའང་དངུལ་ཆུ་ཁྲོ་རྫོང་དུ་གྲགས་པའི་མཁར་ཤུལ་གསུམ་ཙམ་ཡོད་ཅིང་། སྡེ་དགེ་ལྕགས་ར་ན་ཡོད་པའི་རྒྱ་ཚའི་དངུལ་ཆུ་ཁྲོ་རྫོང་གི་ཉེ་འཁོར་ན་རྒྱ་ཚའི་ཕྱོགས་བཞི་སྲུང་མཁན་གྱི་དམག་དཔོན་བཞི་ཡི་མཁར་ཤུལ་ཡང་མཇལ་རྒྱུ་ཡོད། འོ་ན་ཡང་ངེད་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་སྐུ་ཁམས་བཟང་། འདི་གི་མུན་པའི་རྒྱ་ཚ་ལ་ཞལ་དཀར་གྱི་གདུང་རྒྱུད་ཡོད་ཟེར་བ་དེ་ད་ལྟ་ཡོད་རྒྱུ་རེད། རྒན་ལགས་ཀྱིས་དེའི་སྐོར་གྱི་སྐད་ཆ་རེ་བཤད་རོགས། རྒྱ་ཚ་གི་གདུང་རྒྱུད་ཟེར་རྒྱུ་དེ་ད་ལྟ་ཡོད་ལེ་རེད། ད་ལྟ་ཅི་འདྲ་ཅིག་ཡོད་ལེ་རེད་ཟེར་ན་ད་ལེ། རྒྱ་ཚ་གི་ཕ་དེ་འདི་སེང་བློན། ཕ་སེང་བློན་རེད། དེ་ན་ད་སེང་བློན་ལ་བུ་གསུམ་ཡོད་རེད་པ། ཆེ་བ་དེ་རྒྱ་ཚ། དེ་ནི་རོང་ཚ་མ་ལེགས་ཟེར་མཁན་ཅིག་དང་དེ་ནི་གེ་སར་གསུམ་ཡོད་དེ་རེད། དེ་ནི་གེ་སར་ལ་གེ་སར་གླིང་གི་རྒྱལ་པོ་རེད། རྒྱལ་པོ་ལ་བུ་ཡོད་མ་རེད། བུ་མེད་དུས་ད་ལ་རྒྱ་ཚ་གི་བུ་དེ་སྲས་དགྲ་ལྷ་ཟེར་ཡ་དེ་རེད། ད་གླིང་གི་རྒྱལ་པོ་གི་བརྒྱུད་པ་དེ་ད་སྲས་དགྲ་ལྷ་ཟེར་ས་དེ་ནས་མེད། གེ་སར་གི་ཚ་བོ་ས་ན་ད་མ་བརྒྱུད་པ་ཅིག་རེད། ད་དེ་གི་ཨ་བརྒྱུད་ཡོང་རྒྱུ་བྱེད་ཡོད་སྐབས་སུ་ད་ན་ད་ལྟ་ལ་འདི་ལ་ལ་པ་ཅིག་འདུག་ཆེས་མཇུག་གི་རྒྱལ་པོ་དེ་འདི་གླིང་ཚང་གི་རྒྱལ་པོ་རྒྱ་ཚ་གི་བརྒྱུད་པར་དེ་འདི་གླིང་ཚང་འཇིགས་མེད་ཟེར་མཁན་ཅིག་ཡོད་རེད། ཁོ་རང་2015ལོ་ད་ན་ལ་འདི་ལོ་ཁ་ཤས་དོ་རེད། ད་ད་རུང་པ་ཡོད་རེད། ཁོ་རང་གི་ཡང་བུ་དེ་འདི་རྟོགས་ལྡན་ཟེར་མཁན་གྱི་མཐའ་ད་རུང་ད་ལྟ་འཁྲུན་ཏུར་བསྡད་ཡོད་རེད། ད་བརྒྱུད་པ་དེ་འདི་མཐའ་ད་རུང་ལ་ཁོ་རང་གི་བརྒྱུད་པ་དེ་ཆད་མེད་པ་ཅིག་རེད། དེ་ནས་འདི་གི་ནང་དེ་ན་ལ་ད་འདི་གི་པ་གཉིས་པ་ཁ་ཤས་རེད། ཁོ་རང་གླིང་ཚང་གི་རྒྱལ་པོ་གི་ད་འདི་ལན་ཡོད་དེ་གོ་ན་ད་ལོ་100ཡས་ཤིག་གི་རྒྱལ་པོ་དེ་ཚོ་གི་པར་རེད། འདི་ནི་གླིང་ཚང་ཆོས་རྒྱལ་ཕུན་ཚོགས་དགེ་ལེགས་རབ་བརྟན་ཟེར་མཁན་དང་ཁོང་གི་བཙུན་མོ་གི་པར་རེད། དེ་ནས་འདི་གླིང་ཚང་རྒྱལ་པོ་དབང་ཆེན་བསྟན་འཛིན་ཟེར་མཁན་དེ་གི་པར། ད་མཐའ་དག་ཅི་ཟེར་དགོས་རེད། དེ་གི་བརྒྱུད་པ་ཡོད་པ་གི་མ་ཟད། དེ་ནས་འདྲ་པའང་ད་འདི་ན་ཅི་མང་པོ་ཡོད་རེད། དེ་ནས་ཕྱི་ད་དེ་ན་ཡོད་ང་ཚོ་གི་ལྡོང་ཟེར་བ་དེ་གི་བརྒྱུད་པ་ཅིག་བཤད་དགོས་ན། ང་ཚོ་བོད་ལ་མི་བོ་ལྡོང་དྲུག་གི་ནང་དང་ལ་ལྡོང་ཟེར་བ་དེ་རུས་ཆེན་པོ་ཧ་ཅང་གལ་ཆེན་པོ་ཅིག་རུས་ཆེན་ཅིག་རེད་པ། དེ་ནས་རུས་ཆེན་དེ་སྤྱིར་བཏང་དུ་སྨུག་པོ་ལྡོང་དེ་མ་ཅི་འདྲ་བརྒྱུད་པ་བྱས་ཟེར་ན། ལྡོང་སྨུག་པོ་ལྡོང་གི་བརྒྱུད་པ་དེ་འདི། ལྡོང་ཆོས་འཕེལ་ནག་པོ། གླིང་གི་བརྒྱུད་པ་དེ་ལྡོང་ཆོས་འཕེལ་ནག་པོ་ཟེར་བ་ཅིག་རེད། ཆོས་འཕེལ་ནག་པོ་ཟེར་མཁན་དེ་འདི་གི་སྲས་བཟའ་ཝང་བཟའ་ཤོང་བཟའ་ཟེར་མཁན་གྱི་བཙུན་མོ་གསུམ་ཡོད་རེད་ཟེར། དེ་ནས་སྲས་བཟའ་ལ་སྲས་དེ་འདི་སྲས་པོ་ལྷ་གཡོག་དཀར་པོ་ཟེར་མཁན་གྱི། ཝང་བཟའ་ལ་ཝང་བུ་ཁྲི་ཤོང་དཔལ་རྒྱལ་ཟེར་མཁན་གྱི། དེ་ནས་ཤོང་བཟའ་ལ་ཤོང་བུ་དགྲ་རྒྱལ་འབུམ་མེ་ཟེར་མཁན་གྱི་སྲས་གསུམ་ཡོད་པ་རེད། ད་དེ་གི་སྲས་གསུམ་དེ་གི་གླིང་ཆེ་བརྒྱད། སྟོད་ནས་སྲས་པ་ཆེ་བརྒྱད་ཟེར་གྱི། བར་གླིང་དབོན་པོ་མཚོ་རུ་ཟེར། སྨད་གླིང་མི་ཆུང་སྡེ་བཞི་ཟེར་མཁན་གྱི་གླིང་གི། དེ་ནས་ཆེ་བརྒྱད་ཆུང་བརྒྱད་འབྲིང་བརྒྱད་ཟེར་བ་དེ་བརྒྱུད་པ་དེ་དེ་ནས་ཆད་འོང་ཟེར་རེད་ཟེར། སྲས་དགྲ་རྒྱལ་འབུམ་མེ་ཟེར་མཁན་དེ་ལས་སྲས་དེ་འདི། ཐོག་ལྷ་འབུམ་ཟེར་མཁན་ཅིག་རེད། ཐོག་ལྷ་འབུམ་གྱི་སྲས་དེ་ད་ཆོས་ལྷ་འབུམ་ཟེར་མཁན་ཅིག་ཡོད་རེད་ཟེར། དེ་ནས་ཆོས་ལྷ་འབུམ་ཟེར་མཁན་དེ་གི་ཡང་བཙུན་མོ་གསུམ་གསོལ་བ་རེད་ཟེར། གཅིག་ལ་རོང་བཟའ། གཅིག་ལ་དགའ་བཟའ། གཅིག་ལ་མི་བཟའ་ཟེར་མཁན་དེ་ན་གི་བཙུན་མོ་གསུམ་ཁ་ཐུག་བཞེས་ཟེར་རེད་ཟེར། དེ་ནས་རོང་བཟའ་གི་བུ་དེ་འདི་སྤྱི་དཔོན། སྤྱི་དཔོན་རོང་ཚ་ཁྲ་རྒན་ཟེར་མཁན་དེ་རོང་བཟའ་གི་བུ་རེད་ཟེར། དེ་ནས་དགའ་བཟའ་གི་བུ་དེ་གཡུལ་རྒྱལ་ཟེར་མཁན་ཅིག་ཡོད་རེད། དེ་སྔ་མོ་ནས་འདས་སོང་ཟེར་རེད་ཟེར། དེ་ནས་མི་བཟའ་གི་བུ་དེ་འདི་སེང་བློན་དང་ཨ་ཁུ་ཁྲོ་ཐུང་དེ་གཉིས་རེད་ཟེར། དེ་ནས་སེང་བློན་གི་སྲས་བཙུན་མོ་དེ་འདི་རྒྱ་བཟའ་ལྷ་དཀར་སྒྲོལ་མ་ཟེར་མཁན་དེ་ད་རྒྱ་གི་བཙུན་མོ་དེ་འདྲ་ཅིག་ཁ་ཐུག་བཞེས། དེ་ལས་སྲས་རྒྱ་ཚ། སྲས་རྒྱ་ཚ་ཡོང་ཟེར་རེད་པ། དེ་ནས་སྲས་རྒྱ་ཚ་གི་རྒྱ་བཟའ་ལྷ་དཀར་སྒྲོལ་མ་ཟེར་མཁན་དེ་ཡང་བཙུན་མོ་བཞེས་ནས་ད་སྲས་དགྲ་ལྷ་ཡོང་ཟེར། དེ་ནས་སྲས་དགྲ་ལྷ་ནས་ད་མ་དེ་ཡོང་དུས་དེ་ན་ལ་སྲས་དགྲ་ལྷ་གི་བུ་དེ་འདི་ཨ་མྱེས་རྒྱལ་བ་ཤག་ཟེར་མཁན་དེ་རེད། ད་ཨ་མྱེས་རྒྱལ་བ་ཤག་དེ་ནས་མི་སྲས་མི་དེ་བ་ན་ད་ཨ་ཡོག་འབུམ་ཟེར་མཁན་ད་དེ་འདྲ་ཅིག་མང་པོ་མང་པོ་ཅིག་རེད། དེ་ནས་མ་ཅིག་དེ་ཡོང་རུས་དེ་ན་ལ་ཕ་ཅིག་གདུང་རབས། གདུང་རབས་འདྲ་ཅིག་བརྩི་དགོས་ན་ད་གདུང་ས་ནས་མི་གདུང་རབས་དེ་བརྩི་དགོས་ན་གདུང་རབས་60། 60 རེ་ཁ་ཤས་ཅིག་སོང་རེད། 66 ཙམ་ཅིག་སོང་རེད། དེ་ནས་གླིང་ཚང་གི་གླིང་སེང་བློན་ས་ནས་སེང་བློན་རྒྱ་ཚ་དེའི་སྲས་དགྲ་ལྷ་ཟེར་ནས་ད་ལྟ་གི་ཁུར་གླིང་ཚང་འདི་ལ་ནི་འཁྲུན་དུ་ཡོད་མཁན་གྱི་བརྒྱུད་པ་དེ་སོགས་པ་མ་བརྒྱུད་རབས་ཅིག་བརྩི་དགོས་ན་ཧ་ལམ་དེ་གི་ད་རྒྱལ་རབས་འདྲ་ཅིག་བརྩི་དགོས་ན་2015ལ་འདས་སོང་ཟིག་གི་གླིང་ཚང་རྒྱལ་པོ་འཇིགས་མེད་ཟེར་མཁན་དེ་ཚུན་ཆོད་དུ་བརྩི་དགོས་ན་ཧ་ལམ་གླིང་ཚང་དུ་རྒྱལ་རབས་དེ་འདི་རྒྱལ་རབས་27ཙམ་ཅིག་བྱུང་འདུག་དེ་ཕྱིར་དུ་འདིར་རྒྱ་ས་གི་མི་གི་ད་ཐང་གདུང་རྒྱུད་དེ་ཡོད་རེད་ཟེར་ན་ད་གདུང་རྒྱུད་དེ་མཐའ་དག་བར་ལམ་ལ་ཁོ་རང་རྒྱུན་མ་ཆད་པ། ལྷག་པར་དུ་སེང་བློན་ས་ནས་རྒྱ་ཚ་ས་ནས་མ་ཅིག་བརྩི་དགོས་ན་ད་མྱི་རབས་དེ་གཅིག་ཀྱང་མ་ཆད་པ་ཁ་གསལ་པོ་གསལ་པོ་ཅིག་དེ་ནས་གླིང་ཚང་གི་ཅི་ཟེར་དགོས་རེད་གོ། ད་རྒྱལ་རབས་ཀྱི་ཡི་གེ་ཅིག་ཡོད་རེད། དེ་ནང་ཁ་གསལ་པོ་གཅིག་ཀྱང་མ་ཆད་པ་ཁ་གསལ་པོ་མཐའ་དག་པ་ཡོད་རེད། དེ་ནི་དེ་རིང་བཤད་མཚམས་དེ་ན་བྱས་རེད། གེ་སར་རང་ལ་བུ་རྒྱུད་མེད་ཀྱང་། མཁའ་ལ་མི་འགྱུར་དངུལ་ཆུ་ཁྲོ་རྫོང་དང་། མི་ལ་མི་འགྱུར་རྒྱ་ཚ་ཞལ་དཀར་ཞེས་གྲགས་པ་ལྟར། གླིང་གི་རྒྱ་ཚ་དེ་རྒྱ་ཚའི་བུ་དགྲ་ལྷ་རྩེ་རྒྱལ་ལ་གཏད་ཅིང་། སུན་ལན་ནས་བརྩིས་ན་ད་བར་རྒྱལ་རབས་20ལྷག་དང་གདུང་རབས་60ལྷག་བརྒྱུད་ཡོད་པར་གྲགས། འདན་མ་གི་ཡུལ་དང་། ཚ་ཁོང་འདན་མ་བྱང་ཁྲ་གི་དེ་གི་རྗེས་ཤུལ་སྐོར་གི་གཏམ་རྒྱུད་ཡིན། དེ་ནི་སྤྱིར་བཏང་ཐོག་ལོ་རྒྱུས་ཐོག་གི་འདན་མ་ཟེར་བ་དེ་ཧ་ཅང་གི་